ང་རའི་མིང་ལ་སྲི་གཅོད་ཚེ་རིང་ཞུ་གི་ཡོད། ཨ་ནི་ང་དེ་འདྲ་ལོ་68ཡིན། ང་ད་ཕ་ཡུལ་བྱ་སྒང་པ་ཟེར་མཁན་དེ་ཡིན། བྱ་སྒང་པ་གམ་པ་བྱ་སྒང་པ། ཨ་ནི་ང་ཚོ་ཅིག་བོད་ལ་ད་མི་ཚང་གང་ཟེར་བ་རེད། མི་ཚང་ང་ཚོ་ཅིག་ཉམ་ཐག་ཨ་ནི་འབྲོག་པ། སེམས་ཅན་ལ་བལྟས་ནས་བསྡད་དེ་ཉིན་དེ་འདྲའི་མི་ཚང་ཞིག་ཡིན། དེ་འདྲ་ཡིན་དུས་ལ་ད་1959་ད་ཅིག་ཟླ་ཚེས་ཏག་ཏག་ཅིག་བཤད་མི་འདུག་འོ་དེ་འདྲ་ཅིག་ནང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཞབས་སོར་འཁོད་ཚར་བའི་གཞུག་དེ་ཨ་ནི་ང་ཚོ་འདུག་སེ་ཡ་ནས་ག་རེ་ཟེར་དགོས་རེད། སྤྲང་རྒྱལ་ལ་བརྒྱུད་བྱས་འདུག་སེ་ལ་ཆུང་ལ་འདུག་སེ་མར་སྐྱབས་བཅོལ་ལ་ཡོང་བསྡད་རྒྱུ་ཅིག་ཡིན། དེ་ནས་མར་ད་ཅིག་ཡ་གི་ལ་མཚམས་དེ་པ་དངོས་གནས་ཟླ་བ་གསུམ་བཞི་འདྲ་པོ་དེ་འདྲ་ཞིག་བསྡད་པ་ཅིག་དྲན་པ་གསོས་ཀྱི་འདུག་ང་ཚོ་དེ་དུས་ང་རང་ལོ་8འདྲ་པོ་ཅིག་ཡིན། ཞེ་པོ་ཞེ་པོ་དྲན་པ་ཟེར་ཞུ་ཡ་གང་མི་འདུག་ང་རང་དེ་དུས་པཱ་ལགས་བྱས་ཨ་མ་ལགས་བྱས་ང་རང་བྱས་ནང་མི་གསུམ་མ་གཏོགས་མེད། ད་དེ་ནས་མར་རིམ་བཞིན་ཨ་ནི་ལ་ཆུང་བྱས་དེ་ནས་མར་ཨ་ནི་ཅིག་གང་ཟེར་དགོས་རེད། ལམ་བཟོ་རྒྱུག་གི་རྒྱུག་གི་རྒྱུག་གི་ལ་དེ་འདྲས་བྱས་ནས་ཕ་མ་གཉིས་ཀྱི་མཉམ་དུ་འདུག་སེ་མར་བྱས་ནས་བཅར་ནས་ཨ་ནི་དེ་ནས་མར་གང་ཟེར་དགོས་རེད། བཙོན་ཐང་ཟེར་ཡ། ཨ་ནི་དེ་ནས་ལ་ཆེན་ལ་རྒྱུག་ཚུལ་ཅིག་ཡིན་ནས་ལོ་གཅིག་གཉིས་ཅིག་ལ་ཆེན་དེ་བ་ལམ་བཟོ་རྒྱུག་བྱས་ནས་བསྡད་པ་ཡིན། ཨ་ནི་དེ་འདྲས་དེ་འདྲས་བྱས་ཚར་ད་ག་ལེ་ག་ལེ་ག་ལེ་ད་1965ཟེར་བ་ཨ་ནི་དེ་ནས་མར་སྒང་ཏོག་ལ་བརྒྱུད་བྱས་ཚར་ཨ་ནི་རྣ་ཐོས་ལ་ལ་ད་70ཐམ་པ་བར་དུ་ད་འདུག་སེ་ལོ་ལྔ་དྲུག་ཅིག་འདུག་སེ་རྣ་ཐོས་ལ་ལ་ཨ་ནི་ལམ་བཟོ་རྒྱུག་བྱས་འདུག་སེ་བསྡད་པ་ཡིན། དེ་ནས་རྣ་ཐོས་ལ་ནས་ཨ་ནི་ད་འཇིགས་མེད་གཞུང་གི་དེ་ནས་མར་གཞིས་ཆགས་བཞེས་གནང་བྱས་ཚར། ཨ་ནི་1970ཐམ་པའི་ལོ་ལ་ཨ་ནི་དེ་སྦེལ་ཀོབ་པའི་བདེ་སྐྱིད་སླར་གསོ་ཐང་ལ་འདུག་སེ་གཞིས་ཆགས་ལ་འབྱོར་བྱས་ནས་གནས་སྟངས་འདྲ་པོ་མར་འབྱོར་སྟངས་དེ་འདྲ་བྱས་འབྱོར་བ་ཡིན། ཨ་ནི་དེ་འབྱོར་བའི་གཞུག་ལ་ཨ་ནི་ཅིག་དེ་བ་ལུང་པ་ནི་སྤོ་ར་ད་དང་པོ་ཅིག་ཤིང་ནགས་མ་གཏོགས་ཡོད་མ་རེད། ད་དེ་ནས་ཀེམ་དེ་ནས་ཡར་མ་གི་བྱམས་པ་གླིང་ཡོད་ས་དེ་ཨ་ནི་འབབ་ཚུགས་བྱས་བྱས་ཙང་དེ་གུར་དེ་འདུག་སེ་འདྲ་གུར་གྱི་ནང་གྲ་སྒྲིག་བྱས་ནས་ང་ཚོ་གནས་སྟངས་འདྲ་པོ་དེ་འདྲས་བྱས། ད་དེ་ནས་རིམ་བཞིན་དེ་ནས་ཡར་ཨ་ནི་མཉམ་ལས་བྱེད་གི་བྱེད་གི་བྱེད་གི་ལ་ཤིང་ནགས་གཙང་མ་བཟོ་གི་བཟོ་གི་ཨ་ནི་ད་ག་ནང་བཞིན་མི་ཤིང་དེ་ཚོ་ཕར་བཅད་གི་བཅད་གི་བྱས་ཞིང་ཁ་བཟོ་གི་བཟོ་གི་དེ་འདྲས་དེ་འདྲས་ལ་ཨ་ནི་དཀའ་ལས་བརྒྱབ་བྱས་ཚར། ད་དེའི་སྐབས་ནས་དངོས་གནས་མི་གང་ག་ཅིག་དཀའ་ལས་རྒྱག་ཚུལ་ཉིད་ཤ་སྟག་འོ་དེ་འདྲས་ཀྱང་ཡོད་རེད། ཨ་ནི་ཅིག་རིམ་བཞིན་ཨ་ནི་ཁང་པ་དེ་ནས་གྲོང་སྡེ་ལ་སླེབས་ཡས་དེ་71ནང་དེ་བ་ཨ་ནི་དེ་ནས་ཡར་སྤོ་ཚུད་པ་འདུག་སེ་བྱུང་སོང་། དེའི་སྐབས་དེ་ཨ་ནི་ཅིག་མི་གང་ག་ཅིག་བསམ་བློའི་ནང་ལ་ད་ཅིག་ཁང་པ་དེ་འདྲ་རག་ནས་གི་ཨ་ནི་ཅིག་གང་ཟེར་དགོས་རེད། ད་ག་རང་གི་འདོད་པ་གང་མ་གཏོགས་གཡས་གཡོན་ལ་ཅིག་ཤིང་ཏོག་འདྲ་པོ་དེ་འདྲས་བཏབ་ཡས་དེ་འདྲས་ད་ཁྱོན་ནས་འདོད་པ་ཁོ་རང་ལ་ཡོད་མ་རེད་བ། ད་དེ་འདྲས་ཤིང་ཏོག་སྨིན་པ་ཚོ་ལ་ང་ཚོ་དེ་བ་བསྡད་དགོས་མ་རེད། ཕར་ལོག་ཚ་ཐག་ཆོད་ཀྱི་རེད་བྱས་ཙང་རེད་བ། དེ་འདྲས་ཀྱི་ཅིག་ལོག་ཡས་ཀྱི་བསམ་བློ་ཁོ་རང་མ་གཏོགས་དེ་འདྲས་བསྡད་ཡས་ཀྱི་བསམ་བློ་འདྲ་པོ་ཅིག་ཁྱོན་ནས་ཁོ་རང་ཡོད་མ་རེད། ཨ་ནི་ང་ཚོ་ད་ང་རང་ཡིན་པས་ན་ད་ཆུང་ཆུང་སྒང་ནས་ཁྱོན་ནས་སློབ་གྲྭ་ལ་འགྲོ་མ་མྱོང་བྱས། ད་ཕ་མས་གང་ཟེར་དགོས་རེད། ཅིག་སོ་སོའི་སྤུ་གུ་ལ་ཤ་ཚ་ཆེ་འགྲོ། ད་ལྐུགས་པའི་ཤ་ཚ་ཟེར་གི་མ་རེད། ད་དེ་སློབ་གྲྭ་ལ་ཁྱོན་ནས་མ་སྤུ་གུ་བས་དེ་མ་ཤི་བར་དུ་ཁྲིད་རང་ལ་ཉར་གི་བྱས་ཙང་དེ་འདྲའི་བྱས་ནས་དེ་འདྲ་སློབ་གྲྭ་འགྲོ་ནས་འགྲོ་མ་མྱོང་ཞིག་འདུག་སེ་ཡིན། ད་དེ་འདྲ་དེ་འདྲ་ལ་མི་གཙོ་བོ་ཆེ་ཤོས་མེད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན། ཨ་ནི་རྒྱ་གར་གཞུང་གི་བཀའ་དྲིན། ཨ་ནི་ད་ག་ནང་བཞིན་མི་ས་གནས་དབུས་གཞུང་། ཨ་ནི་མངའ་སྡེ་གཞུང་གང་གས་ཀྱི་རྐྱེན་ནི་བཀའ་དྲིན་ལ་བརྟེན་བྱས་ཙང་ནི་གཞིས་ཆགས་དེ་དངོས་གནས་གཞན་དང་མ་འདྲ་གི་ད་སོ་སོའི་ཅིག་དཀའ་ངལ་འདྲ་པོ་ག་ལ་གང་འཚམ་ཕར་མེད་པ་འདྲ་པོ་འདུག་སེ་ཆགས་བྱས་ནི་དེ་འདྲའི་གནས་སྟངས་འདྲ་པོ་དེ་འདྲ་ཆགས་སོང་། ད་དེ་ཚོའི་བཀའ་དྲིན་དེ་ཚོ་ག་ལ་གང་འཚམ་ཞིག་ད་སྤྱིར་བཏང་ད་མི་སོ་སོ་དེ་སླེབས་བྱེད་དུས་ཨ་ནི་དཀའ་ལས་མི་རྒན་པ་ཚོ་དཀའ་ལས་དེ་མང་པོ་ཞིག་བསྐྱོན་ཡོད་རེད། དེ་ཡིན་ནའི་གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་ཨ་ནི། ཐུགས་རྗེ་བཀའ་དྲིན་དང་ཨ་ནི་མི་མངའ་སྡེ་གཞུང་འོ་ད་ཡུལ་མི་གང་གས་ཀྱི་བཀའ་དྲིན་བརྟེན་ད་ང་ཚོ་དོན་དེ་འདྲ་འདྲ་པོ་ཅིག་ཆགས་པ་དེ་དེ་འདྲའི་བཀའ་དྲིན་འདྲ་པོ་ཅིག་ཡིན་བསམ་པ་ཅིག་དེ་འདྲ་ཚོར་སྣང་འདྲ་པོ་ད་ག་རང་ཡོང་གི་འདུག་དེ་མ་གཏོགས་ཅིག་ད་ང་ཚོ་གང་ཟེར་དགོས་རེད། ང་རང་ཚོ་ཅིག་གི་སོ་སོའི་ལུང་པ་མེད་པའི་ཤུགས་ལ་ཡིན་ན་ད་སྐྱབས་བཅོལ་འདྲ་འདྲའི་ནང་ནས་མ་འདྲ་དེ་ད་དོན་གྱི་བདག་པོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཅིག་ཡིན་པ་ཅིག་ད་ང་ཚོས་ད་ག་རང་ངོས་འཛིན་ཞུ་གི་ཡོད། ཨ་ནི་དངོས་གནས་ད་སོ་སོའི་སྤུ་གུ་ད་དེ་འདྲ་སྤུ་གུ་དྲུག་ཙམ་ཅིག་ཡོད། ད་སྤུ་གུ་དྲུག་དེ་ད་དེ་སོ་སོ་ཅིག་ཕར་གང་ཟེར་སློབ་སྦྱོང་བྱས། ཨ་ནི་སོ་སོའི་རྐང་པའི་སྒང་ལངས་བྱས་ནི་ད་གནས་སྟངས་ཅིག་ད་དེ་འདྲའི་ཡག་ཐག་ཆོད་ཅིག་ཡོད་བྱས་འོང་། ད་དེ་འདྲའི་འདྲ་པོ་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེའི་བཀའ་དྲིན་དེ་གང་གས་ཀྱིས་ཁྱེད་ནས་སེམས་པའི་ནང་ལ་བཞག་བྱས་དེ་དྲན་གསོས་པ་ཅིག་དང་། ཨ་ནི་གཞུང་བཀའ་དྲིན་ཆེན་པོ་ཡིན་པ་དེ་གང་གས་ཀྱིས་མ་བརྗེད་པ་ཅིག་ཨ་ནི་རྡོག་རྩ་གཅིག་སྒྲིལ། ཨ་ནི་གང་ག་དེ་མི་ལ་ཅིག་ཕན་ཐོགས་མ་བྱུང་ནས་གནོད་མ་རྒྱག་ག་དེ་འདྲས་ཅིག་གང་གས་དགོངས་པ་བཞེས་རོགས་གནང་ཟེར་ད་འབོད་སྐུལ་འདྲ་ཞུ་ཡ་དེ་འདྲས་འདྲ་ཞིག་ཡིན་ཏོ་ཅེ།